ལོ་ལ་གུཌ་མོར་ནིང་། ཚང་མ་ལོ་ལ་མེ་སོར་ནས་གུཌ་མོར་ནིང་ལབ་ཡིན། ཨ་ནི། ན་ད་ར་ཞོགས་པ་ལངས་ང་དོ་ཡ་ཁ་ཚང་མ་ཁག་ཏི་རུ་ཆ། མིད་པ་ན་ད་དེའི་བི་ཌིའོ་ན་རྟག་པ་ཡ་ན་ཚ་དེ་སྐོར་ལ་དེ་ཡ་མིད་པ་ཡོད་སུ་སྐད་ཤ། ད་འོ་ནི་རོ་ཆི་རེད་ར། ཨ་ནི་ད་ལྟ་ཞོགས་པ་ཆུ་ཚོད་6་པ་རེད་ཤ། སྙིང་རྗེ་ཁོང་ཚོ་གི་ཨ་ནི་བསྟན་འགྲོ་ཁོང་ཚོ་ཡར་ལངས་ཁ་ལག་བཟོས་ཚང་མ་ཅི་ཟ་ཤི་ད་ང་ཚོ་ད་མེ་མཱན་རེད་ཤ། འོ་ཡ་ཉང་ཤི། ཨ་ནི་ཁ་ལག་བཟོས་ཚང་མ་བྱས་ཤི་བྲེག་ཕ་སི་ཡ། ད་འདི་ཟ། ཨ་ནི་ཡང་ང་རང་གཉིས་ལས་ཀ་དེ་ཞིག་ཡོད། ལས་ཀ་དེ་བྱས་ཨ་ནི་གཞིས་ཆགས་ནས་ཨ་ནི་ཅ་ལག་ལེན་ས་ཡ་མོ་ཊ་རོ་ཞིག་སླེབས་ཀྱི་ཡོད་ར། འོ་ན་ཅ་ལག་བླུག་ཨ་ནི་འགྲོ་ཡ་ཡིན་ང་རང་གཉིས་ཡ། ད་ང་རང་གཉིས་བྲེག་ཕ་སི་ཟ་དེ་ཡོད། ཨ་ནི་རྣམ་པ་ཚོ་ལ་ཏན་ཏན་བྱེད་གོ་ད་ལོ་བྲེག་ཕ་སི། དེ། ཨེ་འདི་ཟེར་ཤི་དེ། སྒོ་ང་བུ་ཇ་ཟེར་ཤ། ཨ་ནི་བག་ལེབ་ཟེར་ཤ། ཨ་ནི་ཇ། འདིར་ཇ་བོད་ཇ་རེད། སྐལ་བཟང་ཇ་མངར་མོ་རེད། བསྟན་འགྲོ་ཇ་བོད་ཇ་རེད། ང་ཇ་མངར་མོ་རེད། ཨེ་འདི་བཞིན་ཟེར་ཤ་མོ་ཡ་སྙིང་རྗེ། འདིར་ནི་ཞག་ཚི་ཆུག་ཏུ་ཤི། དེ། ད་ང་ཚོ་འགྲོ་ཚར་ཡང་ཁོ་ཚོ་ལས་ཀ་ཞུ་ཡོད་ཁ་ཅིན་ད་ད། ནང་ཚང་མ་བཀྲམ་ཤོད་ར་ཡང་ཁོ་ཚོ་ཡང་ཡ་སྟབས་ཚིག་རྒྱག་མ་སྟབས་ཚིག་རྒྱག་བྱེད་སྙིང་རྗེ། འོན་འགྲོ་ཞིག་རེད་ད་ཉི་མ་རྟག་པར་དེ། ག་དུས་ནས་ཡོད་ང་ཚོ་ཡ་མེ་སོར་འགྲོ་ན་ཡ་ཡ་བསྡད་ས་ཡོད་ཡོད་ད། ཟིན་ད་པ་རེད། སྒོར་མོ་1000་སེབ་རེད་ར་རེད། ཡིན་ནས་ཡང་མཚམས་མཚམས་འབྲེལ་གྱི་ཡང་ཞི་བདེ་རྒྱག་ག་འགྲོ་ར་ད། ཁ་ཆེ་འདྲ་ད། པགས་པ་དེ་ཞེ་ན་གཅིག་བྱེད་ཀྱི་རེད་གཉིས་བྱེད་ཀྱི་རེད་ལས་སྒོར་མོ་1000་ཡིན་གཅིག་མིན་གཅིག་ཞལ་འདེབས་རྒྱག་ཐུབ་པ་ཅིག་ད་མེ་སོར་ལ། ར་རེད། སྐྱིད་པོ་ཡོད་མ་ར་མི་ཞལ་འདེབས་མ་རྒྱག་ན། ར་རེད། མཚམས་ལ་ཞལ་འདེབས་རྒྱག་ཅིག་ན་ཁོང་ཚོ་གི་རྗེས་ལ་ཅ་ལག་འགྲོ་བཅོལ་བྱེད་དགོས་ན་ར་ཁོང་ཚོ་ཅ་ལག་ཚོ་ཉར་རོགས་བྱེད་ཀྱི་འདུག་ཡག་པོ་འདུག་ཡ། ལས་ལོང་དང་ཕ་གི་དེ་ རི་ཛན་གཅིག་ད་ཡོད་ར་བུ་གོ་ལ་ཡ་རི་ཛན་མེད་ཀྱི་ཆེ་ཡོད་པ། ད་ད་མདང་མོ་ཅ་ལག་ཚོ་ད་ང་ཚོ་ནམ་རྒྱུན་རུམ་ལེན་ས་དེ་ལ་བཞག་བཞག་ར་ད་ཕ་གི་བཞག་བཞག་ཡོད། བེག་དེ་ཚེར་བི་མ་ཅན་ད་ག་རང་བཞག་བཞག་ཡོད་ཨ་ང་གི། ཞིམ་པ་རྒྱ་གར་གོ་ཉར་རོགས་བྱེད་དེ། འདི་ག་རེད། དེ་ཞག་རྒྱ་གར་ག་འདྲ་ཅིག་ང་སླེབས་པ་དེ་ར། ཨ་བ་ཡ་ལ་ཡི་དོ་ཨ་ནི། ཡིན་གི། དེར་དེ་ལམ་སང་ངོ་ཤེས་ཀྱི་འདུག་ར་ཟླ་བ་མང་པོ་མ་སླེབས་ནས་ཧ་གོ། ལིང་ག་བཞག་འོ། རེད་རེད། ཡ་ཡ་ཨ་ནི་རྣམ་པ་ཚོ་ལ་ཏིང་ཏིང་བྱེད་གོ་ཇུ་ལ་ད་ཁ་ལག་ཟ་ཡིན། འབྲེལ་བ་ལ་དེ་བཞག་པ་ཡིན་ན་ར། ཁེ་བཟང་མ་རག་ན་བྱུང་ད་རག་མ་རག་ད་ངེད་གཉིས་ནི་འབྲེལ་བ་ཡག་པོ་བཞག་ན་ར། དེར་ད་ཁ་ཡོད་བཟང་པོ་ང་ཁེ་བཟང་རག་འདུག་ད་ཅིག་ད། ཁ་ལ་འབྲེལ་ང་མཉམ་འགྲོ་ར་མི་འཆམ་པོ་རོ་ཐུག་ར་འབྲེལ་ལམ་སང་ཡ་སྙིང་རྗེ་ཁོ་ཚོ་མཉམ་དུ་འབྲེལ་བ་རོ་ཆེ་ཆེ་ར་ང་ཡང་འབྲེལ་བ་ཆེ་ཐུག་མ་ར། ངས་ཁྱེད་མེད། སྐད་ཆ་ཁྱེད་མ་འདི་ད་འདི་ཆུ་ན་ང་ནག་པོ་ཆེ། ཆུ་ཁ་ཡ་མ་ནག་པོ་ཆེ་ལ་ཚིག་གི་མར་འགྲིག་གོ་ར་ང་ཡང་ནག་ཁྲེ་ཆ་ཤི་ད་ད། མེ་སོར་ལ་ཡོད་ཡ། ཉི་མ་ཡོད་ཚ་བོ་ད་གདོང་པ་ཕར་ཚུར་ཅིག་སྤྲོ་ར་ཨེ་འདི་ནག་པོ་ཆ་ཤི་ངེད་ལ་དཀའ་བོ་ཡོད་ར་ངེད་ལ་ཏིས་ད་དཀའ་བོ་ཡོད་ར་ད་གི། ཏིང་ཏིས་དཀའ་བོ་ཡོད་ར་ད། ང་ནག་པོ་རོ་ཐུང་། ཨ་ཡོད་ནག་པོ་ཆ་ཤི་ང་ད། ད་ཆ་ས་ནག་པོ་ཆ་ས་ ད་ཤབ་ད་ད་སྐྱེ་དགོས་ཡ་རེད་དོ་ན་ཚ་ཡོད་ར་ད། འོན་ཏེ། དེ་ད་ང་ཚོ་མ་གིན་ཟ་དེ་ད་དེ། གཟུགས་པོ་ལ་ཅི་ཡོད་ཀྱི་ཟ་གོ་ར་ལ་ཟ་ད་དང་པོ་ཌོག་ཊར་གི། ད་ཟ་དེ་ད་དེ། ཨོ་ད་ད་འདྲེ་ང་ཡིན་དང་པོ་ཡང་ཅ་ལག་ཅིག་ཉོས་ལྷག་ཞུ་ཡ་འདི་ལ་ཁ་རེ། ཀེ་ཊི་སི་ཊི་རི་ཊི་ལ་ཡ་འདི་ཁ་རེ་འདི་ཉོ་ཁ་རེ། ཨེག་སོ་སི་ཕེན་ཉོ་འདུག་ར་ཨ་འདི་མཉམ་དུ་ཨ་ནི་ང་ཚོ་མེ་ཏོག་ལྟ་ག་འགྲོ་ད་ད་དང་པོ་ཨ་ནི་མེ་ཏོག་ལྟ་ག་འགྲོ་ཡིན་པ། ཨ་ནི་ཏག་ཏག་གོ་ར་ཡ་ཡ་ད་ཨུ་བར་མངགས་ཚར་ད་ར་ཡ། ཨུ་བར་གང་དེ་དེ་ལང་ཀ་ཡ་ཆེ་ཁ་སླེ་ཚར་ད་ཡ་འདྲེ་མོ་བེལ་ལྷག་ཞིག་ལ་སུ་ཡ། ཞེ་ཁྲིམས་པ་ཡིན་དེར་ད་མོ་བེལ་ད་ག་འདི་ལྷག་ཡོད་ན་ཧ་ཤི་ནམ་གི། ཨ་ནི་འོན་ཏེ་ད་མོ་བེལ་ལེན་ག་འགྲོ་སོ་ཨ་ནི་ཨུ་བར་དང་པོ་དེ་ནི་ཆེ་ཡག་པོ་ར་ཞིག་འདུག་ནི་ཆེ་ཏག་ཏག་གོ་ར་མ་མོར་སྐོར་ནང་ད་སྐད་ཆེ་ས། འོན་ཏེ་ད་ལྟ་དེར་ཉི་མ་ཚ་ཁྲེ་ཚ་བ་ཚ་ཞིག་འདུག་ཨ་མ་མ་སོ་ད་གཞིས་ཆགས་གནམ་གཤིས་ཡག་ཤོས་ཤིག་ཡ། འོན་རོ་ཞིག་རེད་ཨ་ནི་རྣམ་པ་ཚོ་ལ་ཨ་ནི་ཏིང་ཏིང་ཆེ་གོ། ཨ་ལ་སོ་ལ་ཐོ་ཆེ་ཡིན་པས་ལ་སོ་ལ་ཐོ་ཆེ་ཡིན་ར་ཡ། ངེ་ངེ་ལན་པ། མིག་ཤེལ་གྱོན་ལས་ཉི་མ་ཚ་བོ་འདུག་ལས་མིག་ཤེལ་གྱོན་ལས་ད་ཡ་མིག་ཤེལ་གྱོན་མ་ཚ་བོ་ཡ། ད་འོན་རོ་ཞིག་རེད་ཤག་དེང་སང་འགྲོ་འདའ་ཡ་ཡ་ཨིང་ཤེལ་འགྲོ་ར་འུ་ཚོ་ར་འདྲེ་ང་ད། ཉི་མ་ནང་ཨིང་གི་ཚ་བོ་ད་དུང་ལོ་ཚོ་ཆུང་ཆུང་འགྲོ་གྱོན་ཅིག་ཧབ་འགྲོ་གྱོན་ཞུ་ད་དེ་རིང་གི་སང་ད་ཡ་ལོ་ཡ་སླེ་ར་ད་མི་འདུག་ད། ད་ཨིང་ལེ་ད་ཨིང་ལག་ད་ཤ་ལེ། ཅིག་ག་རེ་བྱེད་དགོས་བསམ་ན་ཡ་བྱེད་འགྲོ་གི་འདུག་ག་ཡིན་ན་ད་སུ་ཅིག་ཟེའུ་མེད་ར། དཀའ་ལས་འདུག་ཨ། ཅིག་ང་ཆང་ཆོས་མི་འདུག་ང་ལ་ནི། འོན་འགྲོ་ཅི་རེད་ཆང་ང་ད་ཅིག་ཞིག་ཨ། སུ་ཟེའུ་མེད་ར་ག་ཆང་མ་སོ་འོན་ཏེ་དེ་རེད་ཤག་དཀའ་ངལ་རེད་དཀའ་ངལ་རེད་དཀའ་ངལ་རྐྱང་རྐྱང་རེད། ད་ད་ཡ་ཡ་འདིར་སླེབས་ག་རེ། མེ་ཏོག་ཉོ་ས་དེར་སླེབས་དེ་ཡོད་དེ་འདྲེ་ང་རང་གཉིས་ཡ། ཁ་རས་མ་གྱོན་རང་གྱོན་ཞིག་དུ་བ་ཨེ་འདི་བཏང་གི་འདུག་ཨ་ནི་འོན་ཏེ་འདྲེ་ལ་ཁ་རས་ཡོད་མ་རེད་ད་ང་རང་སྤྱོད་གོ་བ་ཞིག་མེད་དེ། ཡ་ཡ་རྣམ་པ་ཚོ་སྟོན་དགོས་ར་རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་ཨ་ནི་རྗེས་མ་ཉོས་ཡིན་ན་ཨ་ནི་རྣམ་པ་ཚོ་ག་བ་ལ་འདུག་ལབ་ན་འདི། འདི་ལ་འདུག་ག་རེ། ཀོར་ཛོན་རོ། ཨོ་ཀོར་ཛོན་རོ། ཀོར་ཛོན་པཱག་ལབ་ཡ་ཞིག་འདུག་ར། ཡ་དེ་ལ་སོ་སའི་ཊི་ཁོ་རང་ང་ཅིག་རེད་ཤག་ཨ་ཅིག་ང་དེ་ས་ཆ་དེ་གོ་ས་ཡ་དེ་འདུག་ལབ་ན་ར་ང་ཚོ་མེ་སོ་པེ་ལེ་སི་ཡ། པེ་ལེ་སི་གི་ཨོ་པེ་ལེ་སི་གི་བར་ལ་འདུག་ད་ལོ། གང་ཡིན་ན་པེ་ལེ་སི་གང་ཡོད་རེད་དེ་ནི་བར། དེ་ནས་ནས་ན་པེ་ལེ་སི་གི་བར་དུ་འོ་དེ་འགྲོ་ཅིག་རེད་ཤག་ཨ་རྣམ་པ་ཚོ་སྟོན་གོ་དེ་སུ་བ། དེ། ད་དེ། དེ་རེད་ཤག་ད་དེ་ཉོ་ས་དོ་ཁ་སང་རོ་ད་དེ་རེད་ཤག་དོ་དེ་ལ། ས་ཆ་འདི་ལ་འདུག་དེ་དོ། ད་རྣམ་པ་ཚོ་མང་ཆེ་གི་ད་ཧ་གོ་གི་ཡོད་དོ། ཨ་འདྲ་འདྲ་བོ་རེད་ཤག་དོ། ད་འདི་གི་ནང་ལོགས་ལ། འདྲ་མི་འདྲ་འདུག་ད་དེ་ཤུག་པ་དེ་ན་ཡིན་ན་དོ་ཤུག་པ་དཔེ་ཆེན་པོ་བྱས་ར། དཔེ་འོ་འདུག་ཨ་ནི་ཆུང་ཆུང་དེ་ན་དགོས་ཡོད་ན་ཆུང་ཆུང་བི་འདུག་ར། དང་པོ་དེ་ནས་ལྟ་ག་དེ། དེ་མེ་ཏོག་ཚོ་ག་འདྲ་ཡག་པོ་འདུག་ཁོ་ཚོ་ཆུ་ག་འདྲ་བླུགས་མེ་ཏོག་ཨ་འདྲ་སྙིང་རྗེ་མོ་དེ་འདྲ་འདུག་གི་དེ། དོ་དེ། དེ་མེ་ཏོག་ཨ་འདྲ་ཡག་པོ་དེ་འདྲ་འདུག་གི་དེ་ལ་དོ། དེ། དེ་སྙིང་རྗེ་མོ་དེ་རེད་དེ། དེ་ཚོ་གང་ཚོ་པི་ལན་འདྲ་བོ་རེད་ཤག་དོ། དོ་དེ། དཔེ་འོ་འདུག་ད་དེ་ལ་དོ། མེ་ཏོག་རིགས་དང་ཨ་མ་ཨ། ཞིམ་ན་ཆ་ཤིང་སྡོང་དེ་རེད། ཨ་ལེ་ལེ་ལེ་ཕ་གི་དེ་ཤིང་སྡོང་དེ་རེད་དོ། མི་འདུག་ག་ཅི་ཤིང་སྡོང་། ཨོ། ཨ་འདི་སྙིང་རྗེ་མོ་དེ་ན་འདུག་གི་ད་ངས་རྣམ་པ་ཚོར་སྟོན་དགོས་ར། དེ་ཚོ་ག་འདྲ་དེ་རེད་སྙིང་རྗེ་མོ་དེ་ག་འདྲ་དེ། ལོ་མ་ཆེན་པོ་དེ་ཚོ་དེ། དེ། དེ་རང་ཉིད་ག་འདྲ་འདྲ་བོ་ཉོ་ཡ་རེད་དེ། ཀོ་ཀོ་ནཊ་ག་ཅི་ད་ཕ་ཡ་ཕ་གི་སྟོན་འོང་ད་ངས་ཀོ་ཀོ་ནཊ་ག་ཅི་དེ་སྟོན་འོང་ར། ད་དེ་ལ་མང་པོ་འདུག་དེ། ཨོན་པི་ལན་དང་སྙིང་རྗེ་མོ་དེ་རང་འདུག་གས་དེ། དེ་ཚོ་དེ། ཧེཆ་བི་ཆགས་འགྲོ་རྗེས་ལ་ར། དེ་ཚོ་ཡག་པོ་ག་ན་རྙིང་པ་རེད་ད་ཐོན་རྙིང་པ་སྙེ་མ་སྙེ་མ་ནས་ཡོད་རེད་དེ་ཚོ། ཡག་པོ་རེད་ད་དེ་ཚོ་རྙིང་པ་རེད། དོ། དཔེ་ཡག་པོ་རེད། རྙིང་པ་དཔེ་ཡག་པོ་རེད་དེ་ཚོ། ཨ་ནི་འགྲོ་རེད་ཤག་ད་དེ་ལ། ཨ་ནི་དེ། ང་ཚོ་ནང་ལ་དེ་གླང་ཆེ་ཨ་མཆོག་འགྲོ་རྒྱུ་དེ་མི་འདུག་དེ་ལ། གླང་ཆེ་ཨ་མཆོག་དེ། གླང་ཆེ་ཨ་མཆོག་དེ་མི་འདུག་མ་ནི་པི་ལན། མ་ནི་པི་ལན་ཉུང་པས། མ་ནི་པི་ལན་གོ་ཐུབ་ཚོད། ནང་ལ་ནང་ལོགས་ལ། ད་འདི་འདི་ལ་འདུག་དེ་ཀོ་ཀོ་ནཊ་སྡོང་པོ་འདྲ་བོ་དེ་ཀོ་ཀོ་ནཊ་རེད་མ་ར། ཀོ་ཀོ་ནཊ་ཁོ་རང་ཚོ་མ་རེད་དོ། ཀོ་ཀོ་ནཊ་མ་རེད་ད། ཨོ་བམ་བུ་དེ་ར། ད་འདི་དེ་དེ་ངས་ལབ་ན་ར། ཕྱི་ལོགས་ལ་དོ་ད་ན་ང་ཚོ་ཕྱི་ལོགས་ལ་ཕ་རྒྱབ་ལོགས་དེ་ལ་བཞག་ས་དོ། དེ། སའི་ཛི་འདི་ཆེ་ཞིག་དོ། འདི་ཆེན་པོ་ཞིག་དོ། དེ་རིང་པོ་ཞིག་དོ། ཨ་ནི་འདྲ་བོ་གསུམ་ཉོས་ར་ཕ་ཚོ་རྒྱབ་ལོགས་ལྕགས་ཐུག་བཏང་མི་འདི་ལྕགས་དྲ་ཅིག་བཏང་དོ། འདི་རྒྱབ་ལོགས་ལ་བཙུགས་ན་བསམ་ཞིག་དོ། དོ། ཡག་པོ་དོ། དེ་ཚོ་གོང་ལེན་ཆེན་པོ་མ་རེད། དེ་ཚོ་ལ་200་ཙམ་ཕུག་དེ་ལ་400་ཡིན་ན་གཅིག་རེད་འདི་འདྲ་བོ་ཞིག་དོ། དེ་ཚོ་ཡག་པོ་འདུག་གས་དེ་ལ་དོ། ད་ངས་རྣམ་པ་ཚོ་དེ་ལ་ཊུར་ཁྲིད་ད་ར། ད་དེ་རིང་འདི་ནང་ལོགས་ལ་མེ་ཏོག་ཚོ་ག་རེ་ག་རེ་འདུག་ར། རྣམ་པ་ཚོ་ལ་ཊུར་ཁྲིད་ར། ཨོ་གར་ཌེན་ཊུར་དེ་རིང་། ཨ་རེ་རོ་རེ་ཤ་དེ་དོ་མེ་ཏོག་བྱས། ཨ་ལ་དེ་ནི་མ་མོ་ཊ་ཚོ་བཀག་ས་རེད་དོ། འདི་དེ་རེད་ཤ་གི་རིན་ག་རེ། ག་རེ་ཡིན་ན་གཅིག་རེད་ཤ། Green water apple. Water apple. Green water apple. འདི་ལ་ཤིང་ཏོག་ད་ཧྥུ་རུཊ་ག་ཅིག་རིགས་ཞིག་པ་ཚང་མ་འདི་ཡིན་ཟེར་ར་འདྲེ། མེ་ཏོག་ཕ་ཕྱོགས་ལ་ཡོད་རེད་འདྲེ། ཕ་ཕྱོགས་ལ་མེ་ཏོག་དཔེ་སྙིང་རྗེ་མོ་འདི་ན་ཡོད་རེད། འདི་ལ་ཤིང་ཏོག་འགྲོ་ཡོད་ན་ཡང་ཡག་པོ་འདུག་གས། ཨོ། མི་འདུག་ག་ཅིག་རེད་འདྲེ། ཨ་མ་གས་འདི་ལ་དཔེ་ཡག་པོ་འདུག་གས་དོ། ཚང་མ་འགྲོ་ཚང་ཞིག་ར། ནིམ་བུ་འདུག་ནིམ་བུ། ནིམ་བུ་ཨོ། འདི་དེ་འདི་ལ་འདུག་མེ་ཏོག་དོ། ཨ་མ་ཀེ། དཔེ་འོ་དེ་ན་འདུག་ད། སེ་འབྲུ། ནས། ཀྱ་དེ་ཚོ་སྙིང་རྗེ་མོ་དེ་ནང་ལོགས་བཞག་ཨ་དེ། ཀྱ་དེ་ཚོ་ནི་ཨོལ་རེ་ཌི་ཁོ་རང་ཚོ་རྡོ་དང་དེ་ན་བླུགས་ནས་བཞག་ད་དེ། དེ་ལ་སྒོར་མོ་319་རེད། ཨ་ནི་རོ། ཁ་ཤས་ཉུང་པས། ལྟ་བ་རང་གི་ན་གར་ག་ཉུང་སྟེ། ཁོ། ཨ་ལེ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 ་ཨོ། ཁོ་ཚོ་ལུས་དང་ཚང་མ་འདུག་སྟེ། རོ་སི། རོ་སི་ཨ་མོ་ཀེ་དེ། འདི་ལ་མེ་ཏོག་ཡོད་སྙིང་རྗེ་མོ་འདི་ལ་འདུག་གས། ཨོ་ཀེ། བོད་སྐད། ཨ་ལེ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 ། ཨོ། འདི་ད་ང་ཚོ་ལྐོག་ནས་གཡུག་གོ་ད་འདི་ལ་ད་ཨ། དེ། ཨ་མོ་ཀེ་མེ་ཏོག་ཡོད་སྙིང་རྗེ་མོ་འདི་ལ་འདུག་ཨ་འདུག་གས་དེ། ཨོ། དེ་དེ་ཚོ་སྙིང་རྗེ་མོ་འདུག་འདྲ་དེ་དེ། དེ་རྗེས་དེ་བསྟན་འཛིན་པད་མ་ནང་ལ་ཡོད། ཁ་ཚིག་མཐོང་ས་དེ། ཁོ་སི་ཛན་སི་ཛན་རེད་ཤག་ཨོ། དེ་རྗེས་ལ་ལོ་མ་ཆགས་རེད་ལ་ཟེར་ཡང་དེ། ཨོ་དེ་ཀེ་སྙིང་རྗེ་མོ་འདི་ལ་འདུག་གས་མེ་ཏོག་འདི་དེ། རིན་པོ་ཆེ་ཁོ་ཚོ་གི་ཁམས་ཚན་ལ་དོ། དེ། ཀེ་ཨོ་དེ་ཚོ་སྙིང་རྗེ་མོ་འདུག་གས་དེ། དེ་སྙིང་རྗེ་མོ་འདི་ལ་འདུག་གས། བདག་པོ་ད་བྱ་རྒྱུ་རང་ར་བདག་པོ་ད་བྱ་ཡིན་ར་ད། ཕར་འགྲོ་ཕར་རྒྱབ་ལོགས་འགྲོ། ཨ་མོ་ཀེ་སྙིང་རྗེ་མོ་འདུག་གས་དེ་ལ་དོ། མེ་ཏོག་དཔེ་འོག་ཏུ་འགྲོ་འདུག་གས། འདི་གོ་ལ་ཡོད། ཡོད་རེད། ཨ་ལེ། ཨ་མོ་ཀེ་འདི་ལ་ཀེ་ཨོབ་ཤན་ཡོད་ཡག་པོ་འདུག་དོ། འདི་ད་ཡོད་རེད་ད་འདི་ད་ནང་ལ་ཆག་པ་ཡོད་ར། ཕ་གི་འདི་ད། བྱིས་ལུང་ཚང་མ་འདི་རེད། ང་རང་ཚོ་རུམ་ནང་ཁ་ར་ཡ་འོང་འདི་ཁྱེར་འགྲོ། དེ། སྙིང་རྗེ་མོ་འདི་ལ་འདུག་གས་མེ་ཏོག་ད་འདིར་ཁྱེད་རང་སེམས་པ་ནས་བཞག་ལོ་ག་རེ་ག་རེ་ཉོ་དགོས་ཟེར་ལོ། སྙིང་རྗེ་མོ་འདི་ལ་འདུག་གས། འདི་ག་ལ་རིགས་འདྲ་མི་འདྲ་ཡོད་ས་ར། སེར་པོ་དང་དམར་པོ་གཉིས་ཀ་རིགས་ཁག་གཉིས་སུ་འགྲོ་འདུག་འདིར་དེ། དམར་པོ་ཆགས་ཡོད་ས་རེད། གཅིག་སེར་པོ་ཆགས་ཡོད་ན་དམར་པོ་ཆགས་ཡོད་ན་གཅིག་ཆགས་ཡོད་ས་རེད། དམར་པོ་ནི་སེར་པོ་འགྱུར་གྱི་ཡོད། སེར་པོ་ནི་དམར་པོ་འགྱུར་ན་གཅིག་འགྱུར་གྱི་ཡོད་ས་རེད་གོ། ཨོ་ཀེ་ད་དེ་ཤུག་པ། བསང་བསང་། བསང་དང་ཆུ་བ་ཚང་མ་འདི་ལ་འདུག་དེ། འདི་གང་ཚ་བསང་རེད་ཤི། ཤུག་པ་འདུག་ད་འདྲེ་འདི་ཚོ་ཉོས་ན་ར། ཁོང་ཚོར་སྐད་ཆ་དྲིས་ར་བདག་པོ་ག་འདྲ་བྱ་འོ་རེད་ག་འདྲ་བྱེད་འོ་ལ་འདུག་སྐད་ག་འདྲ་བྱེད་འོ་ལ་འདུག་དེ་ཚོ་སྐད་ཆ་དྲིས་ར་འདུག་མེན། ཨ་འདྲ་འགྲོ་འོ་རེད་ཤི་ར། ཨ་ནི་ད་འདི་ངོ་ཆོས་ལ་མེ་ཏོག་དང་ཨ་འདྲ་འགྲོ་འོ་རེད་ཤི་ད་ཚང་མ་མེ་ཏོག་ཨ་འདྲ་འགྲོ་འོ་ཅན་ཅན་ཅིག་རེད་ཤི་ད། འདི་ག་དེ་ཁེམ་པ་འགྲོ་འོ་དེ་རེད་ཤི། ཁོ་མེ་ཏོག་དང་དེ། པར་པལ་འགྲོ་ཆེ་རེད་རེད། འདི་ག་ཅི་མེ་ཏོག་འདྲ་འགྲོ་ཆེ་རེད། མེ་ཏོག་སྙིང་རྗེ་མོ་དང་དེ། འདི་ཆུ་ག་ཅི་མེ་ཏོག་དེ་མ་རེད། མ་ར། ཕར་འགྲོ་དེ་རེད་ད། དེ་ནི་ཕར་ཚུར་དུ་སྐོར་རྒྱན་ལེའོ། འདི་ད་དེ་ནས་ཡ་ད་ནི་དེ་ནས་འགྲོ་ཅང་ཅང་རེད་ཤི་ད་མེ་ཏོག་དེ་ཚོ་ག་རེ་ཤིང་ཏོག་འགྲོ་ཅིང་སར་གི་དེ་ཚོ་ད། ག་ཤི་ཀོ་ཊི་ནམ་བར་ད་བྲིས་ད་ཀོ་ཊི་ནམ་བར། ཨ་འདི་འགྲོ་རེད་ཤ་དེ་ལ་དོ། ད་དེ་ནས་ཕ་ད་འདིར་ཤི་གང་ཟག་ད་དེ་ནས་ཕ་ད་ལྕང་མ་ད་ཨམ་ག་ཅིག་འདུག་འདྲ་མི་འདྲ་འདུག་གི་རེད། འདི་མ་རེད་ག་རེ་འདི་ག་རེ། ང་ཚོ་དེ། ད་ནི། ད་ནི་མ་རེད་འདི་རེད་ག་ས། ནིམ་པ་ད་རེད། ནིམ་ག་ཅིག་ནིམ་ད་ག་ཚོ། ཀ་རི་པ་ཏ་མི་འདུག་ཨ་མོ་ཀེ། འདི་ལ་ཀེ་ཨེ་ཝེ་ལེ་བལ་རེད་དོ་འདྲེ་དོ་དཔེ་འོ་དོ་འདི་ལ། འགྲོ། ཕ་ཇོ་ངོ་ཅུ་ལ་འགྲོ། ཕ་གི་དེ་ད་བམ་བུ་ཁོ་རང་ཡིན་ཟེར་དེ་ར། དེ་ཨམ། མཐོང་ཚར། ཅི་ཀུ་ཅི་ཀུ། ཅི་ཀུ། ཅི་ཀུ་གི། དེ་ད་ཨ་འདྲེ་རོགས་རེད་ད་དེ་ངའི་རྣམ་པ་ཚོ་ལ་དེ་རིང་གར་ཌེན་ཊུར་ཁྲིད་དོ་ལོ། གར་ཌེན་ཊུར་གར་ཌེན་ཊུར། ང་ཚོ་དེ་མེ་ཏོག་འདྲ་བོ་དང་ཧོམ་པི་ལན་ཊི་དེ་འདྲ་ཁ་ཤས་ཅིག་འདུག་ཉོ་ག་ལེན་པ་མཉམ་དུ་རྣམ་པ་ཚོ་ལ་ཅིག་སྟོན་འོང་ར། རྣམ་པ་ཚོ་ང་ཚོ་འདྲ་བོ་ཡང་དེ་སྔོན་ལ་ཧ་མ་གོ་ངེས་དུ་ཡོད་ན་ར། དེ་བ་ཉོ་ས་དཔེ་འོ་འདུག་ར། ད་དེ་མེ་ཏོག་པད་མ། དེ་མེ་ཏོག་པད་མ། དེ། ཀོ་ཀོ་ནཊ་གོ་འདུག་ཨ་ལེ་ཕུ་ཀོ་ཀོ་ནཊ་ཕུ་དེ་སུ་པ་རི་མ་རེད། སུ་པ་རི་ཨོ། ཨོ་སུ་པ་རི་རེད་ཀྱི་ཀོ་ཀོ་ནཊ་མ་རེད་ད་གི་དེ། སུ་པ་རི་སྡོང་པོ་དེ་དོ་དེ། སུ་པ་རི་མ་ཤ་ཀོ་ཀོ་ནཊ་དེ་ཤི་བ་དེ་ད། ཁོལ་དུ། ཁོལ་དུ་ད། རེད་ཨ་རེད་ཤི་གི་ཨོ། ཨ་ལེ་ལེ་ཨོ་རེད་ཤི་རེད་ཤི་གི་ཀོ་ཀོ་ནཊ་དེ། རེད་ཤི་གི་དེ་ཀོ་ཀོ་ནཊ་རེད། ཀྱ་སུ་པ་རི་དང་ཀོ་ཀོ་ནཊ་དེ་ཚོ་འདྲ་བོ་འདྲ་བོ་འདུག་འདྲ་བོ་འདུག་ད་སུ་པ་རི་དེ་འདུག་ཨ་ལེ་འདི། ཨེ་འདྲ་འདྲ་བོ་རེད་ཤག་རྣམ་པ་ཚོ་དོ། ད་འདི་ལ་ཡག་པོ་འདུག་གས། འདི་ལ་ད་ཨོབ་ཤན་ཡོད་ཡག་པོ་འདུག་ཁྱེད་རང་ག་རེ་ཉོ་སྙིང་བྲོ་ན་ར་དཔེ། ཨོབ་ཤན་དེ་ཚོ་དཔེ་ཡག་པོ་འདུག་དེ་ལ། དངོས་གནས་ཁོ་རང་། འདི་ད་ནང་ང་ཚོ་སྐད་འབོད་རྒྱག་ས་དེ་གི་མར་དེ་འགྲམ་དེ་ལ་འདུག་དོ། མེ་སོ་པེ་ལེ་སི་གི་འགྲམ་ལ་ང་ཚོ་འཛོམས་ས་བྱས་ཏེ་ཨ་མ་གི་དེ་ལ་སྙིང་རྗེ་མོ་དེ་རེད་འདུག་འགྲོ་ཆོག་གི་ཡིན་ཞུ་ར། འདི། སྙིང་རྗེ་མོ་དེ་རེད་འདུག་གི་དེ། དེ་ང་ཚོ་ནང་ཡོད་འདི་དེ། དེ། འདི་ཡོད་འདི་ཡོད། འདི་ཡོད་ཀྱི་དེ། འོ་འདི་ད་ལ་ངས། འདི་སྙིང་རྗེ་མོ་དེ། འདི་ཡོད་གོ། འདི་ཡོད་གོ། འདི། དེ་ནི་ཕར་མ་འགྲོ་ར་ཐུག་འགྲོ་བྱེད་ག་བྱེད་ན་ར་དཔེ་ས་ཡོད་འདུག་ཆ་ག་ཅིག་དང་པེ་མེན་ཊི་བཏང་ག་ཅིག་དང་རེད་དེ་ཚོ་ད། ད་དེ་ཚོ་དེ་ད་ནི་བ་ཅར་ཞིག་དོ། ཆུང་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 རེད་ཞིག་ད་ནི་དེ་ཚོ་ད། པུར་ཞིག་ད་དེ། འདྲ་མི་འདྲ་དེ་གི་ད་དེ། དེ་ཨམ་ཅོག་རོ་དེ་ཚོ་དེ་ཕར། གོ་དེ། ཨ་ལས་དེ་ད་དེ། འདི་ང་ཚོ་ནང་ལ་ཡོད་རེད་དེ་འདི་ད་མང་པོ་ཡོད་ནང་ལ་དོ། གླང་ཆེན་ཨམ་ཅོག་དེ། ཀྱེ་འདི་མེ་ཏོག་པད་མ་འདྲ་བོ་དེ་སྙིང་རྗེ་ཡ་ལ་ཀྱེ། ཨོ་ཀེ། འདི་ཤ་བ་རྭ་ཅོ་འདི། ཤ་བ་རྭ་ཅོ་འདི་ད་འདི། ཤ་བ་རྭ་ཅོ་འདི་ཤ་བ་རྭ་ཅོ་རེད་འདི། འདི་བི་ཤ་བ་རྭ་ཅོ་རེད། ཨོ། ཨ་འདྲ་འདྲ་བོ་རེད་ཤི་ར། ཀྱེ་ཕ་གི་དེ་ག་རེ་གི་འདྲེ། ཡ་མ་ཚོགས་ཀྱི་འདུག་གི་དེ། ཨ་ནི་ཨེ་ལོ་ཝེ་ར་ཇུས་དེ་དོ། ཨེ་ལོ་ཝེ་ར་ཇུས། ཨེ་ལོ་ཝེ་ར་ཇུས། འདི་གི་འདི་ལྕགས་ལྕགས་ཚོགས་ཀྱི་འདུག་གི་དེ་འདྲེ། ཨ་འདི་རོགས་ཅིག་ཡལ་ག་མང་པོ་ཡོད་དེ་ནི་རོགས་ཅིག་འདུག་གི་དེ། ཨ་ནི་འདི་རྩྭ་དེ། ཨ་ནི་རོགས་ཅིག་རེད་ཤག་ད་དེ་ནི་མ་དུ་རྫོགས་སོང་ར། ཨ་ནི་དེ་འདི་ལ་མེ་ཏོག་ཅིག་འདུག་དེ་སྙིང་རྗེ་མོ་འདུག་གི་དེ། འདི་བི་མེ་ཏོག་ཆུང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 ་ཞིབ་ཞིབ་ཞིབ་སྙིང་རྗེ་མོ་འདུག་དེ་ཚོ་ཚང་མ། འདི་ད་ང་ཚོ་ནང་གི་གེ་ཊི་ཕྱི་ལོགས་དུ་བ་སྐྱེ་གི་ཡོད་དེ། འདི། ཀྱེ་འདི་མེ་ཏོག་སྙིང་རྗེ་མོ་ཞིག་འདུག་གས། ད་ན་ཁོ་ཆུ་བླུགས་དེ་འགྱོ་དེ་དེ། འདི་སྙིང་རྗེ་མོ་ཞིག་འདུག་གས། ནམ་སྟེ་བྷ་ཡ། ད་དེ་ནས་དེ། དེ། འདི་སྙིང་རྗེ་མོ་རུ་མི་འདི་དོ། भैया, ये क्या है? Home plant अंदर रखने लिए है, बाहर रखने के लिए ये? Outdoor plant. Outdoor plant है। इंडोर प्लांट किस साइड में? Indoor plant, oh. Go to that one. Full indoor. Full indoor है। Indoor है। Stand में full indoor है। ये वाला? Stand, stand. हाँ। Only stand में indoor है। अच्छा। Outside not indoor. अच्छा, अच्छा, ठीक है, ठीक है, thank you, thank you. Okay. ལགས་སོ། ད་རྣམ་པ་ཚོ་ད་མེ་ཏོག་འདི་འདྲ་བོ་ཅིག་རེད་ཤག་ར། ད་འདི་ཅིག་སྟོན་འོ་ར། འདི་ན་མེ་ཏོག་ཡང་ཁ་མང་པོ་ཅིག་འདུག་ར། རྣམ་པ་ཚོ་ཆུ་ཅིག་ལཱསི་ཅིག་སྟོན་འོ་ར། དེ། འདི་ལ་མེ་ཏོག་ཡོད་སྙིང་རྗེ་མོ་འདི་ར་འདུག་གི་དེ། ཝའོ་རུ་ཤི་ཀེ་དེ། ཡོད་སྙིང་རྗེ་མོ་འདི་ར་འདུག་གི་མེ་ཏོག། དཔེ་སྙིང་རྗེ་མོ་འདི་ར་འདུག་སྙིང་རྗེ་མོ་འདི་ར་འདུག་མེ་ཏོག། ལགས་སོ། རྣམ་པ་ཚོ་ལ་ནང་ལོགས་ཀ་ཅིག་ཊུར་གང་ཚ་སྟོན་ཚར་ཡིན་ར། ད་དེར་ང་རང་གཉིས་ག་རེ་ག་རེ་ཉོས་ཡོད་མེད་དེ་གདམ་ག་འགྲོ་ཡ་ཡིན། རྣམ་པ་ཚོ་ལ་ལཱསི་ལ་དོ་ང་ཚོ་ག་རེ་ག་རེ་ཉོས་ཡོད་མེད་དོ་རྣམ་པ་ཚོ་ལཱསི་ལ་ཆུ་ཚོད་ང་སྟོན་དགོས་ར། ལགས་སོ། ཨོ་ད་དེ་ང་ཚོ་གི་མེ་ཏོག་ད་ཨིན་ཌོར་མེ་ཏོག་དང་ནང་ལོགས་བཞག་ཡ་འདི་དྲུག་བདམས་ཡིན་པ། གཅིག་གཅིག་གཉིས་གསུམ་བཞི་ལྔ་དྲུག་འདི་ཚོ་དྲུག་དེ་ང་ཚོ་བདམས་ཡིན་པ། ཨ་ནི་གཞན་པ་ཕར་ཕྱོགས་ལ་ཀོ་ཀོ་ནཊ་ག་ཅིག་ཕར་ལ་བཞག་ཡོད་དོ། ད་ན་ཀོ་ཀོ་ནཊ་ག་ཅིག་ད་ན་སྡོང་པོ་འདྲ་ཅིག་དོ། འོན་ཏེ་རྐང་ཁ་ཤས་ཅིག་བདམས་ཡོད་ད་ན་དོ། ད་ན་ཁོ་གི་འདི་གང་ཟག་ག་རེ། མེ་ཏོག་ཆུང་ཆུང་ཚང་མ་འདི་ན་བླུགས། ཨ་ནི་འདི་ཅིག་ལ་བང་མཛོད་དེ་པོཊ་ཀོ་ཉོས་ཡིན་པ། པོཊ་ཀོ་འདི་ན་བླུགས་འོ་ལ་སོ་ཁོ་གི་དོ། ཨོ་ཨ་ནི་དེ་འདི་ཉོས་ཡིན་པ་ང་ཚོ། ད་ང་ཚོ་ཉོ་རྒྱུ་འདི་བྱས་ར། འདི་རྐང་ཁ་ཤས་ཤིག་ཉོས་ཡིན། ཨ་ནི་འདི་དེ་འདི་ལ་འདི་དེ་འདྲ་འདྲ་བོ་ཉོས་ཡོད་པ་ཅ་ལག་ད་ཅ་ལག་གང་ཚ་འདྲ་བོ་ཨ་འདྲ་འདྲ་བོ་ཆགས་སོང་། དེ་ནི་འདུག་ད་ང་ཚོ་བ་ཅིག་ད་དེ་རིང་གར་ཌེན་ག་ཅིག་ནང་ལོགས་ལ་ཅིག་ད་ཤོ་པིང་ད་ཨ་འདྲ་འདྲ་བོ་རེད། ལགས་སོ། ཨ་ནི་ད་ཌི་ཡར་ང་གཉིས་ད་དེ་རིང་ད་ཉོ་ཆ་རྒྱག་ཆང་ས་རྒྱག་ཚར་ཡིན་ར། ཨ་ནི་ད་མེ་ཏོག་ཉོ་ཡ་ད་དེ་ཚོ་བི་ཚར་སོང་ལས་ཀ་འདུག་ད་དེ་ན་ང་གཉིས་ཌི་ཡར་ང་གཉིས་ད་ཨོ་ཊོ་སྒུག་བསྡད་བཅུག་ཡིན་ར། ཨོ་ཊོ་མ་སླེབས་ཟེར་ན་ཨ་ནི་ཅ་ལག་ཚོ་བླུགས་ཨ་ནི་ང་ཚོ་ཐོན་འགྲོ་ཡ་ཡིན། ཨ་ནི་ད་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན་ར། ཨ་ནི་དེ་རིང་དམིགས་བསལ་གྱི་ད་ལས་ཀ་དེ་གས་ཡོད་མ་རེད། ད་ད་ག་རང་ཉོ་ཡ་དེ་ཡིན་ར། ཨ་ནི་འདི་གཅིག་ནས་ད་ཡང་བསྐྱར་བཟོས་དེ་ན་ར་ཨ་ནི་རིང་པོ་ཆགས་ཡ་རེད་ཤག་ཨ་ནི་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན་ར། ཨ་ནི་ང་ཚོ་འདི་རྒྱུ་མ་གི་བརྙན་ཐུང་ནང་ན་ཡང་བསྐྱར་དུ་འདུག་སེ་ནས་མཇལ་ཆོག་པ་བྱས། རྗེས་ལ་ད་ང་ཚོ་ད་ཕ་གི་ནང་ལོགས་འདུག་ཁང་པ་ནང་ལོགས་ཚར་སོང་ན་སེ་ཊིང་ཚོ་ག་འདྲ་ག་འདྲ་ཆགས་ཀྱི་འདུག་ར། གང་ཚ་བྱས་ཨ་ནི་རྣམ་པ་ཚོ་ལ་འདུག་སེ་ནས་ང་ཚོ་ཨོ་པ་ནིང་མ་བྱེད་སྔོན་ལ་ད་ཚར་གཅིག་ད་རྣམ་པ་ཚོ་ལ་ཀེ་ཧྥེ་ཊུར་འདུག་སེ་ནས་ཁྲིད་ཐུབ་ཡ་ང་ཚོ་ཐབས་ཤེས་བྱེད་ཀྱི་ཡིན་ར། དེ་མེད་པ་ཡིན་ན་ཨ་ནི་ང་ཚོའི་ད་ཨོ་པ་ནིང་སྐབས་སུ་ལ་ད་རྣམ་པ་ཚོ་ལ་ད་འདུག་སེ་ད་ཆང་ཚང་ཅིག་ད་འདུག་སེ་བསྟན་གྱི་ཡིན་ར། ཨ་ནི་རྣམ་པ་ཚོ་ང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ང་ཚོ་དེ་རྒྱུ་མ་བརྙན་ཐུང་ནང་བསྐྱར་དུ་འདུག་སེ་མཇལ་ཡོང་། ཨ་ནི་ཌི་ཡར་བི་དེ་རིང་ད་བདེ་བོ་འདྲ་བོ་རེད་ཤག་ར། ཨ་ནི་ཞོགས་ཀས་ཏིས་ཁ་ནང་ལ་ཁ་ཏིག་འདྲ་བོ་ཅིག་སླེབས་འདུག་ལབ་སོང་ར། ཨ་ནི་མུན་པ་ཏིས་ཟུག་འདུག་ལེ། མི་རྒྱུ་བཏང་ར་ཡོད། མུན་པ་ད་མི་རྒྱུ་འདྲ་བོ་བཏང་ཏིས་ཟུག་བྱས་ད་ཏི་ད་ད་ནང་ལོགས་ལ་པའིབ་བླུགས་དེ་ཅིག་ལ་ཏིས་ད་ཏིས་ཆགས་ཡོད་རེད་དོ། ཡིན་ནམ་ཞེ་བོ་མ་རེད་ལབ་ར། ཨ་ནི་རྣམ་པ་ཚོ་གི་འོག་ལ་ཡིན་གཅིག་མིན་གཅིག་བྲིས་རོགས་གྱིས་ར། ཌི་ཡར་ལ་ཞེ་བོ་མ་རེད་ལབ་ད་སེམས་ཤུགས་སྤར་རོགས་གྱིས་ལབ་ཡ་ཡིན། རྣམ་པ་ཚོ་གི་སེམས་ཤུགས་དེ་ཨ་ནི་མོ་གི་ཨ་ནི་ག་ལ་འོ་ད་སེམས་ལ་ཟུག་ཞུ་ཡི་འདུག་ར། རྣམ་པ་ཚོ་གཅིག་འོག་ལ་བྲིས་དེ་ནས་བྱས་ན་ར་གང་ཟག་ཌི་ཡར་སེམས་ཁྲལ་བྱེད་དགོས་བྱས་དང་དེ་ནས་མང་པོ་སྤེལ་ཡོད་དོ། འདི་གི་རྣམ་པ་ཚོ་ཡིན་གཅིག་མིན་གཅིག་མཆན་བསྐུར་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ང་ཚོ་དེ་རྒྱུ་མ་བརྙན་ཐུང་ནང་བསྐྱར་དུ་མཇལ་ཡོང་། འདི་བར་དུ་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཞུ་ཡ་ཡིན། ལགས་སོ། ཨ་ནི་བཱའི་བཱའི་ཚེ་རིང་། ཡ་ཚང་མ་བཱའི་བཱའི། རྒྱུ་མ་བརྙན་ཐུང་ནང་མཇལ་ཡོང་ཚང་མ། ཐེང་ཀིའུ་ཚང་མ་སཔ་པོར་ཊི་བྱེད་པ་ལ། ང་འཛམ་གླིང་དེ་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི།